ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་བོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་དམིགས་བསལ་གྱི་ད་ཅིག་ག་ལབ་དགོས་རེད། ད་གསར་པ་དེ་འདྲ་གང་ཡང་ལབ་ཡ་མེད་རོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ལ་ང་ལ་བརྙན་པ་ཅིག་འབྱོར་སོང་། བརྙན་པ་འདི་སུས་ཀྱིས་བསྐུར་ཡོད་མེད་རོ། ཨ་ནི་བརྙན་པ་འདི་ག་རེ་ཡིན་མེད་ཅིག་རོ། ངས་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་རོ། ཨོ་ཁེ། ངས་ཆུ་ཚོད་ལ་འདུག་བཞིན་ལྟ་བསྡད་ཡོད་ད། ཀེམ་ར་ག་ཅིག་ཡོད། ག་འདྲའི་ཌའི་རེག་ཤན་ག་འདྲ་ཐེབས་ཀྱི་འདུག་རོ། ཨོ་ཁེ། ད་དང་པོ་འདི་ལ། ང་ལ་ད་ལྟ་བསྐུར་མཁན་འདི་ཁ་ཐུག་ལྷོ་ཕྱོགས་ནས་རེད་ད། ལྷོ་ཕྱོགས་ནས་ད་ལྟ་ཁ་ཚ་བོ་ཅིག་བསྐུར་སོང་ཨ། ད་ཁ་ཚ་བོ་ལབ་ན་རྣམ་པ་ཚོ་ཧ་གོ་གི་ཡོད་ད་མང་ཆེ་ད་རོ། ལྷོ་ཕྱོགས་ཡོད་མཁན་ད་མང་ཆེ་ཧ་གོ་གི་རོ། ཁ་ཚ་བོ་འདི་ཨ་ནི་སུ་གི་ཅིག་རེད་ལབ་ན། ཌིར་ཁ་ཚ་བོ། ལ། ཌིར་ཁ་ཚ་བོ་རེད། ཨ་ནི་ཁོ་རང་གཉིས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བརྙན་ཐུང་བཟོ་མཁན་ཅིག་རེད། བརྙན་ཐུང་བཟོ་གི་བཟོ་གི་ཨ་ནི་ཞར་དང་ཞོར་ལ་ཨ་ནི་དེ་འདྲའི་ལྷོ་ཕྱོགས་དེ་བ་ལ་དེ་འདྲའི་བཙོང་གི་འདུག་ཨ་ནི་འདི་ཡང་མོ་རང་གིས་ད་ལྟ་ནང་ནས་རང་བཟོས་རྒྱུ་རེད་ཤག་རོ། ཨ་ནི་དེ་ལ་ཁོ་རང་ཚོས་ཀྱི་ཌིར་ཁ་ཚ་བོ་ཀོ་ལི་གལ། A12་རེད་ཤག་རོ། ཨ་ནི་དེ་ལ་ཁོ་རང་ཚོའི་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་ཆ་ཚང་ཞིག་སྤྲད་ཡོད་རེད་དོ། སྤྲད་ཅིང་ད་ཁ་སང་འདི་དམར་པོ་འདྲ་བོ་ཆགས་ཟིན་པ་འདི་དཀར་པོ་རེད་ད། ངས་ཁོ་ཚོ་གིས་ད་ལྟ་མ་ས་ལ་ཅིག་བསྐུར་དོ། འོ་འདི་མ་ཁ་ཕྱེ་ཡིན་ན་མ་ཅིག་གི་ཕྱེད་ཀ་བུད་དོ་མ་ས་ལ་འདི་རོ། འདི་ད་ལྟ་ཁ་ཕྱེ་ནས་བྲོ་བ་བཏང་ཡིན་ད་རོ། ཨ་ནི་འདི་གཅིག་དང་ཨ་ནི་ཁོ་རང་ཚོས་ཀྱི་གཞན་པ་གཅིག་ག་རེ་བསྐུར་ཤག་ལབ་པ་ཡིན་ན། མའི་སོར་གྱི་སྐད་གྲགས་ཆེ་བའི་མ་ས་ལ་རོ། དོ། ད་འདི་མ་ས་ལ་འདི་དེ་འདྲའི་པེ་ཀེ་ཊི་ཁོ་རང་ཚོས་ཀྱི་གཉིས་བསྐུར་འདུག་རོ། ཨ་ནི་འདི་གི་ནང་ལོགས་ལ་མ་ས་ལ་ད་འདི་སྨན་སྣ་འདི་སྐད་གྲགས་ཆེན་པོ་རེད། ང་གོ་ཡ་ད་ང་སྔས་མ་ནས་གོ་མྱོང་། མའི་སོར་འདི་བ་མ་ས་ལ་ཡག་པོ་ཡོད་ལ། ཨ་ནི་སྔས་མ་བེད་སྤྱོད་བྱེད་མྱོང་རོ། ཁ་ལག་ནང་ལ་བླུགས་བྱས་ནས་ཨ་ནི་བྲོ་བ་ཡག་པོ་ཐོན་གྱི་འདུག་རོ། ཨ་ནི་ཡང་ལྷོ་ཕྱོགས་དེ་ངས་འདི་ཚོ་ཁྱེད་རང་ཚོ་ཧ་གོ་གི་ཡོད་ན་འདི་མ་ས་ལ་འདི་སྐད་གྲགས་ཆེན་པོ་ག་རེ་བྱས་ནས་རེད། འོག་ལ་ཀོ་མེན་ཊི་བྲིས་རོགས་བྱེད་རོ། འདི་ད་ད་ལྟ་བྲོ་བ་ལྟ་ཡ་དེ་འདྲ་ཡོད་མ་རེད། ད་ཁ་ལག་ནང་བླུགས་བྱས་ནས་ཡོད། ཨ་ནི་ཅིག་གི་བྲོ་བ་ལྟ་ཡ་ཡོད་རོ། འདི་ད་ལྟ་ཟུར་ལ་བཞག་ཡ་བྱས། གཙོ་བོ་འདི་ད་རིང་ང་ཚོ་ཁོ་རང་ཚོ་གི་ད་ལྟ་ཁ་ཚ་བོ་ཞིག་འདུག་ཨ་ནི་ཁ་ཚ་བོ་ནང་ལོགས་ལ་དབྱེ་བ་གཉིས་གསུམ་ཞིག་འདུག་ད། གཅིག་ད་ལྟ་ཨེ་འདྲའི་གོར་གོར་ཆུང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 ་ཅིག་རེད་ཤག་རོ། གཅིག་ད་ལྟ་ཡང་གོར་གོར་གཅིག་ཆེན་པོ་འདྲ་བོ་བྱས། འདི་གི་ནང་ལོགས་ལ་སྨན་སྣ་དྷ་ནི་ཡ་ཊའིབ་འདྲ་བོ་དང་ལོ་མ་དེ་འདྲའི་བླུགས་ཤག་རོ། ད་ང་ཚོ་འདི་བྲོ་བ་ལྟ་གི་ཡིན་ད་རོ། མུག་པང་ཆུང་ཆུང་ཅིག་བྱེད་རོ། འདི་ངས་མའིག་བཞག་ཡོད་རོ། ཨོ་ཁེ། ཁ་ཕྱེ་བྱས། ད་ཁོ་རང་ཚོ་གཉིས་ལ་ཐུགས་རྗེ་ཆེ་ལབ་ཡིན། སྤྱིར་བཏང་ད་ལྟ་ཁོ་རང་ད་ལྟ་ང་ལ་ཁ་སང་ནས་ད་ལྟ་འབྲེལ་བ་བྱས་སོང་། ནམ་རྒྱུན་ང་ཚོ་ཕར་ཚུར་འབྲེལ་བ་ཡོད་དེ་རེད། ད་ང་ཚོ་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་ཕར་ཚུར་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་ཁོ་ཁ་སང་ད་ལྟ་ཡར་ད་ལྟ་ཀུན་དགའ་ཡར་འགྲོ་གི་ཡོད་ལབ་སོང་། ཨ་ནི་ཁོ་ལག་པ་ལ་ཅིག་བསྐུར་དགོས་ཡོད་ལབ་སོང་། ད་ངས་སྤྱིར་བཏང་བསྐུར་དགོས་ཡ་ད་མི་འདུག་ལབ་ཡོད་རོ། ཨ་ནི་ཁྱོད་ཚོ་གིས་ད་ལྟ་ཁ་ཚ་བོ་ཞིག་འདུག་འོ་འདི་ཅིག་བྲོ་བ་ལྟ་སྙིང་བྲོ་སོང་ལ། ཨ་ནི་གཅིག་གཉིས་ཤིག་བསྐུར་ཞིག་ལ་ཁོ་10་ཐམ་པ་བསྐུར་ཤག་རོ། ཨ་ནི་ངེད་ཀྱིས་རྣམ་པ་ཚོ་ལ་བྲོ་བ་ཞིག་སྟོན་དགོས་རོ། འདི་ཡང་ཁོ་རང་ཚོ་ནང་གི་རང་ནས་བཟོས་རྒྱུ་རེད་འདུག་རོ། ཨ་ནི་ཀྲི་སི་པི་ག་འདྲ་འདུག་རོ། ཀྲོབ་ཀྲོབ་ག་འདྲ་ལབ་ཀྱི་འདུག་འདི་ཡང་མའིག་འདི་ནས་ཐར་པ་བཏང་གི་མ་རེད་ད། མའིག་འདི་གི་སེའུ་པ་ལབ་ཀྱི་ཏིས་ཀོ་ངས་འདི་བཀོག་དགོས་རོ། གང་འདི། ཡ། ཨོ་ཁེ། རེ་ཌི། ངས་ཀྲོབ་ཀྲོབ་ལབ་ན་རྣམ་པ་ཚོ་ཁ་ནང་ཟ་གི་ཡོད་ས་མ། ཨོ་མ། ཨ་མ་ཞིམ་པོ་ལ། ང་དེ་ནམ་རྒྱུན་ད་ཟ་མྱོང་རོ། ཡིན་ནའི་ད་རིང་འདི། འདི་སྒང་ལ་ཁོང་ཚོ་གིས་སྨན་སྣ་འདྲ་བོ་གཏོར་འདུག་ཨ་ནི་མཉམ་དུ་ལོ་མ་འདྲ་བོ་ཅིག་དྷ་ནི་ཡ་ཊའིབ་འདྲ་བོ་འདི་འདྲ་རེད་ཤག་རོ། ད་ག་རེ་ཡིན་མིན་ཧ་གོ་མ་སོང་རོ། གཙོ་བོ་འདི། འདི་ཁོ་རང་གི་ཀྲི་སི་པི་ཞིག་རོ། འོ་འདི་ཡ་ཡི། གོ་དོ་ཡོང་བ། ཨ་མ་གི། ཚྭ་དེ་ཚོ་ཏག་ཏག་རེད་ཤག་རོ། མིང་སྐོར་ཁ་ཚ་བོ་རེད་དོ། ཏིས་ཅིག་ཁ་ཚ་བོ་ཡོད་བ་བྱས། ཚྭ་དེ་ཚོ་ཏག་ཏག་བྱས། འདི་གི་ཕྱི་ལོགས་ཀྱི་སྨན་སྣ་ཞིག་གཏོར་ད་ཁོང་ཚོ་གི་མ་ས་ལ་རེད་ག་རེད། འོ་འདི་གི་བྲོ་བ་ཤུགས་ཆེན་པོ་སྤྲད་འདུག་ཨ་འདི་ཟ་ཡ་ད་སྔས་མ་ཟ་མྱོང་། ལྷོ་ཕྱོགས་དེ་བ་ལ། ཡིན་ནའི་དེ་འདྲའི་ཕི་རེཤ་ངེད་ཀྱིས་ད་ལྟ་བར་དུ་ཟ་མ་མྱོང་། དེ་འདྲའི་ཟ་རྒྱུ་མང་ཆེ་རྒྱུན་རིང་པོ་བཟོས་ནས་བཞག་བཞག་རྙིང་པ་ཆགས་ཀྱི་འདུག་རྙིང་པ་ཆགས་དུས་བྲོ་བ་ཞིག་སླེབས་ཀྱི་འདུག་ཅིག་བྲོ་བ་ཁྱད་མཚར་པོ་ཞིག་སླེབས། ད་འགྲེལ་བཤད་རྒྱག་ཐུབ་མ་རེད། འདི་རྦད་ཁོ་ར་ཡག་ག་འདུག་ར། རྣམ་པ་ཚོ་འདི་ང་ཡིན་པ་ཡིན་ན་ཁོ་རང་ཚོ་གིས་ཕལ་ཆེར་ཕར་ཚུར་བཏང་གི་ཡོད་ས་རེད་རོ། ཁ་པར་ཨང་གྲངས་དང་ཚང་མ་སྤྲད་ཤག་རོ། 9113623920། ཌིའར་ཁ་ཚ་པོ་རོ། ཨོ་ཁེ། ད་ང་ཚོ་གཞན་པ་ད་ལྟ་འདི་གོ་གོ་འདི་རོ། ད་ཡིན་དེ་ལ་རྡོག་རྡོག་ཆུང་ཆུང་ཞིག་འདུག་འདི་ལྟ་གི་ད་ང་ཚོ་རོ་རོ། མུག་བང་ཆུང་ཆུང་ཞིག་རོ། ད་དེ་རིང་གཟའ་ཉི་མ་རོ། ངེད་ཀྱི་ཌའེཊ་འདི་འདིར་ད་དེ་རིང་ཧྥི་རི་རེད་ད། ག་རེ་ཟ་ཟ། ཨོ་ཁེ། ད་འདི་བྲོ་བ་ལྟ་གི་ད། ད་ཅི་འདི་གོ་གོ་འདི་ད་ཡ། འདི་གོ་གོ་འདི་ད། འདི་གཉིས་བར་ལ་ངས་ཁྱད་པར་ག་རེ་མཐོང་ཟེར་ན་ཏིས་ཁ་ཚ་ཡོད་ས་རེད། འདི་ཏིས་ཁ་ཚ་འདུག་རོ། ཡིན་ནའི་ང་འདི་གཉིས་ནི་ང་བསྡུར་ན་ཡ། ང་འདི་ཞིམ་པ་འདུག་ར། འདི་ཞིམ་པ་སོང་ཙང་འདི་ཐོབ་སོང་ད། འདི་མགོ་ནས་ཟ་གི་ཡིན་ད། ཨ་མ་དཔེ་ཞིམ་པོ་འདུག་ད་ངེད་ཀྱི་ལྟད་མོ་ལྟ་མཁན། ལྷོ་ཕྱོགས་ལ་ཡོད་མཁན་ཡང་ད་ནམ་རྒྱུན་དེ་འདྲའི་ཟ་ཡ་རག་གོ། ད་ཕྱི་ལོགས་ཁག་ལ་བཞུགས་མཁན་ཡོད་ན། ཁྱོད་རང་ཚོ་ཌིའར་ཁ་ཚ་བོ་མངགས་ན་ང་རིན་ཆོག་པ་ཞིག་རེད་འདུག་ད། ཞིམ་དྲགས། འདི་ན་ཁོང་ཚོ་གི་ཚང་མ་ད་ག་རང་རེད་ཤག་འདི། གོ་གོ་འདི་བྱས། ཨ་ནི། གོ་གོ་དང་ཆུང་ཆུང་འདི་རེད་ཤག་ཚང་མ། འདི་ཞིམ་པོ་འདུག་ང་། འདི་པེ་ཀེཊ་གཉིས་གསུམ་ཅིག་ང་ལ་སྐྱེ་དམན་ལ་ཉར་ཡོད་རོ། ཅན་སྤྲད་མ་མོ་ཡི་དེ་འདྲ་དགའ་བོ། འདི་དངོས་གནས་ཞིམ་པོ་འདུག་ད་ག་སེ་ངས་འདི་ལབ་ཀྱི་མེད་ད། ཅིག་གི་ཁོང་ཚོ་ང་ལ་བསྐུར་རེད། ངས་ཅིག་ཁ་ལོར། ཁོང་ཚོ་ངོས་ནས་ཨེཌ་ཝར་ཊའིཛ་བྱེད་རོགས་བྱེད་ད་དེ་འདྲ་ཁས་ལབ་མ་སོང་ད། ཡང་རྣམ་པ་ཚོ་འདི་ཡང་པེཌ་པྲོ་མོ་ཤན་འདི་འདྲ་ཁས་མ་རེད་ད་རོ། ང་ཚོ་ངོས་ནས་འབྲེལ་བ་ཡག་པོ་ཡོད་ཕར་ཚུར། ཨ་ནི་ག་རེ་ཡོད་པ་ཅིག་ཡོད་རོ། ག་རེ་ཡིན་པ་ཅིག་ཡོད་རོ། འདི་ལབ་ཡ་དེ་གལ་ཆེན་པོ་རོ། ཡག་པོ་འདུག་ན་ཡག་པོ་འདུག་རོ། འདི་ཀོ་ལི་ཊི་ཡག་པོ་འདུག་རོ། ལགས་ཞེས་ཟེར་བ་ད། ཞིམ་དྲགས་ལོ། གཅིག་ཟ་རོ། གཉིས་གསུམ་བཞི། མགོ་ནས་ཟ་ཡ་ག་ཅིག་འདི་ལི་གི་འདུག་འདི་རོ། མི་ནི་ཚོད་བྱེད་དགོས་དང་། ག་རེ་ཡིན་ནའི་ཚོད་བྱེད་དགོས་ད་ཏག་ཏག་འགྲོ། ཨོ་ཡ་ད་དེ་རིང་གཟའ་ཉི་མ་རེད། ནམ་རྒྱུན་ཇིམ་འགྲོ་ད་དེ་རིང་ཇིམ་ཡོད་མ་རེད། སོང་ཙང་ཕར་འཆམ་འཆམ་འགྲོ་ཡ་རོ། ངས་སྟོན་གོ་རྣམ་པ་ཚོ་རོ། ཨོ་ཁེ། ཌིའར་ཅེ་ནལ། སྤྱིར་བཏང་ད་མང་ཆེ་ཧ་གོ་གོ་ཌིའར་ཅེ་ནལ། ཁོ་རང་ཚོ་གཉིས་ལས་རོ། ཡིན་ནའི་བསྐྱར་དུ་རྣམ་པ་ཚོ། ཁོ་རང་ཚོ་གི་ད་ལྟ་ཌིའར་ཁ་ཚ་པོ་མངགས་མཁན་ཡོད་པ་ན་འབྲེལ་བ་བྱེད་རོགས་བྱེད་ལབ་ཡིན་རོ། ཨ་ནི་ཁོ་རང་ཚོ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ད་ལྟ་ང་ཁོ་མཉམ་དུ་ཅེས་ཐུག་ཡོད་མ་རེད་ད། ཌིའར་ཁོ་མཉམ་དུ་ཡོད། ད་ཌིའར་ལབ་ཡོད་ད། མོ་གིས་ཌིའར་ལབ་ཡོད་ད། ང་ཚང་མས་ཌིའར་ལབ་ཡོད་རོ། ཡ་ཡ་ལགས་སོ། Thank you so much. ཨ་ནི་ཞིམ་པོ་འདུག་ཡག་པོ་འདུག་ཌིའར་ཁ་ཚ་པོ་ལ་ཌིའར་ཐེང་ཀིའུ་ལབ་ཡིན་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་དེ་ང་ད་ལྟ་པ་ཧ་རི་ཀོ་ཕི་རོ་སི་ཊར་སླེབས་ཡོད། དེབ་ཅིག་ཀློག་འདི་དེབ་སྙིང་རྗེ་མོ་འདུག་ད། The New Rule of Coffee། འདི་ཏིས་ཀློག་དེ་ཡོད། འདི་ཇུས་ཅིག་ང་ཡིན་པ། འདི་ཡོད་ད་དེ། འདི་ལ་དེབ་མང་པོ་འདུག་ད་ཁོ་རང་ཚོའི་དེབ། འདི་སྙིང་རྗེ། 5 Minutes of Goodness། ད། Good Vibes, Good Life། ཨ་ནི། What makes you not a Buddhist? རྫོང་སར་མཁྱེན་བརྩེ་རིན་པོ་ཆེ་ར། དེ་དེབ་དེ་ར། ཨ་ནི་ཁོང་ཚོ་དེབ་མང་ཆེ་ཀོ་ཧྥི་གི་ཅིག་འབྲེལ་བ་ཡོད་རྒྱུའི་དེབ་དེ་འདྲ་མང་པོ་བཞག་ཤག་ར། ད་དེ་ད་འདི་ཚང་མ་ཀོ་ཧྥི་གི་ཅིག་བཟོ་ཡ་ད། པྲེས། ཕྲེན་ཆི་པྲེས་ད། ཨེ་རོ་པྲེས་ད། ཨེ་རོ་པྲེས་བྱས། ཨ་ནི་ཁོ་ཅ་ལག་ཟིང་ཟིང་འདྲ་ཡོད་ད་ཁོ་ལ། དོ། ཀོ་ཧྥི་གི་ཅིག་རེད། ཨ་ནི་ཁོ་ཕ་དེ་ད་པྲི་ཏི་ཤི་ད་ཨ་ནི་ཇ། ཨ་འདི་རེད་རོ། འདི་ནང་ངས་ཁ་སང་ཕྱི་ལོགས་ནས་བིའུ་ཡག་པོ་སྟོན་རག་མ་སོང་། ངས་རྣམ་པ་ཚོ་ལ་བིའུ་ཅིག་སྟོན་དགོས་རོ། འདི་ནི་མ་བིའུ་དེ་འདྲའི་འདྲ་བོ་ཅིག་རེད། དོ། བིའུ་སྐྱིད་པོ་དེ་ནི་མ་དོ། དེ་རིང་གནམ་འདི་ཏིས་སྤྲིན་པ་འཐིབས་བསྡད་རྒྱུ་འདྲ་བོ་ཅིག་ཆགས་སོང་། འདི་མ་ག་འདྲ་སྐྱིད་པོ་འདུག་དོ། རེད་ལ། ང་ཚོ་འདི་ནི་མར་འགྲོ་བ་ཡིན་ན་ང་ཚོ་ད་ལྟ་ནམ་ལངས་རི་སོར་ཡོད་བ་ལ། འོ་འདི་ལ་འགྲོ་གི་ཡོད། དེ་ཕར་ཕྱོགས་དེ་སྟོན་དགོས་ར། དེ་ནི་ཡ་དེ་དོ། གར་ཌེན་ཀེ་ཧྥེ་དོ་ཕར་ལ། འདི་རེད་ར། ཨོ་ཁེ། ད་ང་དེབ་དེ་ཀློག་བསྡད་ཡིན་པ། དེབ་དེ་ནང་ལ་ཨིན་ཕོར་མེ་ཤན་ཅིག་འདུག་ད་དེ། Some of the place around the world where coffee grows. ཀོ་ཧྥི་ག་བ་ག་བ་ལ་སྐྱེ་གི་ཡོད་མེད་འདི་ཆ་ཚང་འདུག་སྟེ། ཨིན་ཌི་ཡ་བའི་ཟླ་བ་དེ་ལ། བོ་ལི་ཝི་ཡ། བྷྲ་ཟིལ། ཀོ་ལོམ་བི་ཡ། Democratic Republic of Congo། ད་མང་པོ་འདུག་ད། ཡེ་མེན། ཐའི་ལེན། ཁེ་ནི་ཡ། དེ་ཚང་མ་ལ་སྐྱེ་གི་འདུག་ད་དེ་ཀོ་ཧྥི། ཨོ་ཁེ། རྣམ་པ་ཚོ་ལ་འགོ་ནས་ངེད་ཀྱི་ཨིན་ཕོར་མེ་ཤན་ཅིག་སྤྲད་འོ་ར། Darker is not a stronger ལབ་ད། ཡིན་གཅིག་མིན་གཅིག་ཀོ་ཧྥི་ནག་པོ་ག་ཚོད་ཡིན་ན་སི་ཊོང་ཡིན་པ་ཁྱབ་ཀྱི་ཡོད་མ་རེད་ད། ཌར་ཀར་འདི་གིས་ཀོ་ཧྥི་གི་བྲོ་བ་ཞུ་ར་ཁག་ཏི་བཟོ་གི་རེད། ཡིན་ནའི་ཀེ་ཧྥིན་ལྟ་བ་ཡིན་ན་དེ་ལ་ཁྲིད་ད་དེ་ཀེ་ཧྥིན། Caffeine content is that's going to be mixed bag, as it will vary from cup to cup. Caffeine content depends more the coffee itself, less the roast. རོས་ག་ཚོད་ཉུང་ང་བྱས་ན་འདི་གམ་གི་ཀེ་ཧྥིན་མང་ང་ཡོད། Recent research that indicate light roast coffee contains more caffeine. དེ་ལའིཊ་རོས་དེ་ཚོ་མོར་ཀེ་ཧྥིན་ཡག་ག་ཡོད་རེད་ར། འོ་དེ་རེད། ད་ཡང་ང་ཚོ་འདི་ད་ག་ཨིན་ཕོར་མེ་ཤན་སྤྲད་ད། Rule number 9. Darker is not a stronger. ཀོ་ཧྥི་ག་ཚོད་ཀྱི་ཌརྐ་རོས་བྱས་ན་འདི་གམ་གི་སི་ཊོང་ཡིན་པ་ཁྱབ་ཀྱི་ཡོད་མ་རེད་ར། ད་དེ་སུ་ལས་ལྟ་བ་ནི། ཕོ་གསར་ཅིག་ཕོ་གསར་སྟག་ཅིག་ལས་ལྟ་དེ། ཨ་བུ་ཤོ་ལ་ཡིན་པ་འདི་ལས་སོ། ད་ལེགས་འདུག་ད་བུ་ད་ལྟ་ཀེ་ཧྥེ་སྟོང་པ་འགྲོ་རེད་ཤག་ལས་སོང་ལ་ཡིན། ད་དེ་དེ་ཇུས་འགྲོ་ཤི་དང་དེབ་འགྲོ་ཤི་ཀློག་ཤག་དེབ་ཀློག་དེ་ཡོད་ག་ལ་ས་ད་ཀློག་ས་དེ་པེ་ཇི་འདི་ཚང་མ། The new rule of coffee. ཀོ་ཧྥི་འདི་ང་སྦྱང་དགོས་རེད། འདི་སྦྱང་ཡོད་ཡག་པོ་འདུག་གི་དེ། འདི་ང་སྦྱང་དགོས་རེད་འདི། སྦྱང་སྦྱང་སྦྱང་། ད་ཡང་འདི་ཨ་བུ་ཀློག་དགོས་རེད་ད་འདི་ཡང་། ད་ཀོ་ཧྥི་ག་འདྲས་བཟོ་རེད། འདི་སྙིང་རྗེ་པོ་དཔེ་བྲིས་ཤག་ཁྱེད་རང་ཀེ་ཧྥེ་འདི་ནང་ལ་འདུག་ཨ། ཀེ་ཧྥེ་ནང་ལ་འདུག་ཨ། ཧེཌ་ཕོན་དང་དེ་ཚོ་གྱོན་ལ་དེ་ཚིག་དཔེ་སྙིང་རྗེ་མོ་བྲིས་ཡོད་དེ་ད། We do not want to listen your podcast. You need to put your headphone less. We do not want to watch your latest viral internet video with you. You need to put your headphones. སོ་སོ་སོ་ཉན་སོ་སོ་ལྟ་ལ་གོ་ད། འོན་ཏེ་རེད་ལ། པ་རའི་ཝེ་སི། པ་རའི་ཝེ་སི་ལ་ནི་ད། ཕར་ཚུར་ལས་ཀ་བྱེད་མཁན་ལ་རེ་སི་པེག་སྤྲད་ལ་ཡ་ཇོ། འདི་ཡག་པོ་འདུག་དེབ་འདི། ང་དེ་ཆ་ཚང་མགྱོགས་པོ་མགྱོགས་པོ་ཀློག་ད། རྫུན་མ་རྫུན་མ་ཀློག་ད། ཨ་བུ་ཏག་ཏག་སླེབས་ས་ད་དེ་ང་ཚོ་དེ་ཡར་དེ་ཨོ་ལྟོས་ད་མེ་མདའ་ལག་ཆ། ལག་ཆ་དེ་བཏོན་སོང་ལེ་ད། ཡུ་ཊུབ་པར་ལ་སྐད་ཆ་མང་པོ་ཞུ་ཅིག་ཡོད་ར་ང་ཚོ། རོ། ད་དེ་འདི་ད་ཨ་བུ་གི་འདི་ད་མདུན་གྱི་འདི་གི་ལོ་གོ་དེ་རོ། ཨ་བུ་ཀརྨ་བྱས། ཨ་ནི་སེང་གེ་འགྲོ་འདི་སྙིང་རྗེ་མོ། དེ། AB ཨ་བུ་ཀརྨ། ཡུ། ག་ཡུ། AB ཡུ། ཨ་བུ་ཀརྨ། Cafe is coming soon. རེད་ལེ་ཨ་བུ་གིས་ད་ལྟ་ཀེ་ཧྥེ་དེ་མགྱོགས་པོ་སྒོ་ཕྱེ་ཡོད་ད། དེ་ད་ང་ཚོ་དེ་བི་ཌིའོ་རྒྱག་ནི་གཅིག་པོ་འགྲིག་གོ་མ་རེད་ད། ལས་ཀ་མང་པོ་ཡོད་རེད་ད་རོ། ཨེ་ཌིཊ་བྱེད་དུས་ཚོད་བཏང་རོ། སོ་མི་དེ་ཚོ་གིས་ང་ཚོ་གི་བརྙན་ཐུང་བཟོ་དུས་སྐབས་སུ་ལ་མང་ཆེ་གིས་ད་དགའ་བོ་བྱེད་ཀྱི་འདུག་རོ། མ་རེད། At least ཀ་མེན་ཊ་ད་ཅིག་ཡོད་སྡུག་ཅག་འདྲ་བྲིས་རོགས། མཚམས་མཚམས་ཡང་དེ་ཞིབ་ཞིབ་ད་ཕོག་མི་འདུག་ད་རོགས། ཡང་མཚམས་མཚམས་འདི་བྱེད་དུས་ང་ཚོ་གི་ཕྱོགས་གཅིག་ནས་དཀའ་ལས་རྒྱག་གི་ཡོད་རེད། བརྙན་ཐུང་བཟོ་གི་ཡོད་རེད། མཚམས་མཚམས་སྤྱི་ཚོགས་དོན་དག་བཟོ་གི་ཡོད་རེད། མཚམས་མཚམས་འདྲ་མི་འདྲ་བཟོ་གི་རེད། ཨོ་ལེ་ད། ཡུ་ཊུབ་པར་རེད་ཤི་ཏོ། ཡུ་ཊུབ་པར་ཞེས་ད་པི་ཤ་རེད་དོ། ཨིན་ཀམ་རེད་ད་ཚང་མ་འགོ་བཙུགས་ས་ད། འོ་དེ་ལས་ཀ་རེད་མ་རེད། Yeah, of course ཡིན་པ་རོ། རོ། ཁ་མ་དུས་ཚོད་ལ་ཁ་རེ་9 to 5ལ་ལས་ཀ་རོ། རོ། ཚོང་ཁང་རོགས་ཅིག་བཙུགས་ཡོད་ན་སོ་སོ་གི་དེ་ཚོ་ལས་ཀ་ར་བ། རེད། ཨ་ནི་ཅིག་ཨོ་ཕིས་ནང་བྱས་ད་དེ་ཚོ་ཚོང་བྱས་ཡོད་འདི་སོ་སོ་ལས་ཀ་ར། ལས་ཀ་ར། དེང་སང་དུས་ཚོད་འདི་ནང་ལ་ཁྱད་ཆོས་གསར་བ་ཞིག་སླེབས་ཡོད་ར། ཡུ་ཊུབ་པར། ཨིན་སི་ཊ་གྷ་ར་མར། Content creator། དེ་ཚོ་ང་ཚོ་ལས་ཀ་ར། ཡིན་པ་ར་དེ་ཚོ། ཨ་ནི་རྫུན་མ་ལབ་མེད་པ་དེ་ཚོ་ལས་ལྷག་ད་ལྟ་9 to 5་ལས་ཀ་ཁ་ཤས་བྱེད་མཁན་ཡོད་ར། འདི་ལས་ལྷག་བཟོས་ཐུབ་ན་བཟོས་ཡོད། ལྷག་བཟོས་ཀྱི་འདི་ཡོད་རེད། ནུས་པ་ཡོད་རེད། ནུས་པ་ཡོད་རེད། ཁ་ཤས་བཟོ་གི་ཡོད། བཟོ་གི་ཡོད་རེད། ཡོད་རེད། ཡོད་མ་རེད། དེ་ཡང་མི་ཁ་ཤས་ཅིག་གིས་ལས་ཀ་ཁ་རེ་ལས་ཀ་མེད་སྐྱོ་རོ་མཐོང་གི་ཡོད་ཟེར་བ། ང་ལ་ཟེར་ཡུ་ཊུབ་པར་དེ་ཚོ་ནས་ད་ལས་ཀ་ཡོད་ད། འདི་ཡང་ཁ་ཤས་ཀྱིས་ཡང་འདི་བསམ་གྱི་འདུག་པོ་ཡིན་ཊི་ཅིག་ཡོད། ཨིན་ཝེ་སི་བྱེད་མེད་དུ། ཨིན་ཝེ་སི་ཡོད་ད་ཚང་མ་ལེབ་ཊོབ་ད་ཚང་མ་ཡོད་ད་ཨིན་ཝེ་སི་མེན་ཊི། ཡིན་ནའི་ངེད་ཀྱི་བོད་པ་ནང་ལོགས་ལ་ག་རེ་མཐོང་འདུག་ལབ་ན་ད་ལྟ་མང་པོ་ཐོན་ཡོད་ད་ཡུ་ཊུབ་ཡག་པོ་རེད་བསམ་གྱི་འདུག་ར། རིགས་གཅིག་གིས་ག་རེ་ལབ་ཀྱི་འདུག་ལབ་ན་སོ་སོ་འཇོན་ཆ་མེད་པ་ཅིག་ལ་རྒྱབ་ལ་བསྡད་ནས་ཡོད། ང་ཚོ་བོད་པ་བརྙན་ཐུང་བཟོ་མཁན་ལ་ཀོན་ཊེན་ཊི་བཟོ་རུ་འགྲོ་མི་འདུག་ཨེ་འདྲ་ལབ་ཀྱི་འདུག་ཨ། འདི་ཡང་ཏིས་ཅིག་གི་ཡག་པོ་མི་འདུག་ཡ། ཏིས་ཧར་ཤི་ཚ་དྲགས་ཤིག་ག་ལ་འོར་ཅིག་མི་ཕ་ཆོས་དེ་གི་སྙིང་རྗེ་དུས་ཚོད་ཞིག་དང་བརྙན་ཐུང་བཟོ་ཨེ་པི་རི་ཤི་ཨེཊ་བྱེད་དགོས་ག་རེ་ཡིན་ནའི་རོ་ཡ། ཅིག་གི་རེད། ཁོ་ཚོ་ལྟ་ལོ། རྒད་པོ་གི་ཀེ་མ་ར་ཟེར་ཚུལ་དེ་ཀྱོག་ཀྱོག་རོ་ཞིག་ཀེ་མ་ར་རེད་དེ། རྒད་པོ་གི་བོད་པ་ནང་ལོགས་ལ་ཡུ་ཊུབ་པར་ལབ་ནས་ཁོ་གི་Tibetan vlogger ལབ་ནས་ཁོས་འགོ་བཙུགས་ད། ཡུ་ཊུབ་སྟེང་ནས་བཟོ་མཁན་ད་ཡོད་ད་ཡིན་ནའི་དེ་འདྲའི་བཟོ་མཁན་མ་རེད། རེད། ཇས་བི་ཌི་ཡོ་བླུགས་བཞག་བཞག་རྒད་པོ་གི་ཁ་ཚིག་རེད། རྒྱལ་མཚན་གྱི་ཁ་ཚིག་རེད། ཡུ་ཊུབ་པར་ལ་ཊི་བེ་ཊན་བི་ལོག་གར་ལ་དེ་འགོ་བཙུགས་ད། ད་དེ་འགོ་བཙུགས་ནས་མི་འདས་ད་ཁོ་རང་གི་འགོ་བཙུགས་རེད། ལོ་མང་པོ་ཅིག་without money པེ་ཤ་མེད་རྒྱུ་ཆོས་བཟོས་ར། ད་འོ་དེ་བཟོས་བཟོས་རྗེས་ལ་ཁོ་ད་པེ་ཤ་རག་ཡ་འགོ་བཙུགས་རེད། ད་དེ་འདྲ་བྱས་ད་ང་ཡིན་ན་ཚ་ཆ་ཅོར་ར། རེད། ང་འགྲོ་ཡིན་ན་ཡང་ཁོ་རྒྱུན་ནས་ང་ཚ་ཅོར་ད། དང་ཤོས་ངའི་བི་ལོག་བཟོས་དྲན་གི་ད། ངའི་དང་ཤོས་ངའི་ཁོ་ལ་བསྟན་རེད། དེ་དེ་རེད་ཐོ་རེད། དེ་གི་གདོང་དེ་ག་ཅིག་ལས་བྱེད་པ་ཡ། རེད་ཨང་། ཁ་རེད། དེ་རེད་རེད་ཁ་རེད་ཀ་རེ་ཤ་ལ། འོ་དེ། ཨ་ནི་ང་ཚོ་ཁྱེད་སླེབས་ཙང་གི་ཨེག་སའི་ཊེཌ་ཅན་རྒྱལ་པོ་ཅན་རྒྱལ་པོ་འགྲིག་ཤག་ཨ་ལས་འདི་ད་ཚོད་འགྲིག་ཤག་ད་ང་འདི་ཨེ་འགོ་བཙུགས་ད། ཨེ་འདི་ཕྱི་ནི་ད་ང་ད་ལྟ་ད་ཟླ་བ་ཟླ་བ་པེ་ཤ་རག་ཡ་པེ་ཆ་ཚར་ད། ར། ཕན་ཡོན་ཆ་ཚར། ད་ང་ལ་ངའི་ལའིཕ་ཅིག་ར་ད་ཁ་ལོ་ད་ཨིན་ཀམ་རག་དེ་ར་ད་སོ་སོ་པོ་ཀེ་ཊི་མ་ནི་དོན་ར་ར་ད་འཆམ་འཆམ་ར་ཟ་ཡ་བཏུང་ཡ་ཡག་པོ་རག་ཡ་ར་ཡོད་ར། ཨེ་འདྲའི་ཅིག་ཆ་ཅོར་ད་ང་འགྲོ་ད། ཨེ་འདྲའི་མང་པོ་ག་ཚོད་སླེབས་ཡོད་རེད། རེད། བོད་པ་ནང་དཔེ་མང་པོ། ད་ཚོ་བོད་པ་ནང་ཡུ་ཊུབ་པར་ད་མང་པོ་སླེབས་འདུག་ཡག་པོ་དེ་འདྲ་བི་སླེབས་ཡོད་རེད། ག་བ་ག་ས་སླེབས་ཡོད། ཚང་མ་བཀའ་དྲིན་ཆེན་པོ་ཁོ་རང་རང་རེད་ལ། རྒྱལ་པོ་ལགས་རེད་ལ། རྒྱལ་པོ་ལགས་ལམ་ཁ་སྟོན་ཤེས་རེད་ལ། བཀའ་དྲིན་རྗེས་དྲན། རྩེད་མོ་ལས་ཁོ་ད་ག་དེ་ལ་བོར་ད་ད་ནི། ཧར་ད་རྩེད་མོ་མ་རེད་ད། དངོས་གནས་ད། དངོས་གནས་དེ་རེད། ཡིན་ནའི་ཁོ་གི་སྙིང་རྗེ་འདི་ཡོད་ད། མི་ལ་དབྱེ་བ་མང་པོ་ཡོད་རེད་ད། མི་ཁ་ཤས་ཅིག་གིས་ག་རེ་ལབ་ན་སྙིང་རྗེ་སོ་སོ་གི་དྲན་པ་བརྗེད་མི་འདུག་ཨ། ཡང་ཁོ་འོན་ཏེ་ད་མི་དེ་དེ་མི་བཟང་པོ་རེད། ཨ་ནི་འོན་ཏེ་རེད་རོ། ད་ལྟ་ཁོ་རང་ད་ཨེ་ཌིཊ་བྱས་རེད་ཤག་པོ་རོ། ཨ་ནི་འོན་ཏེ་ལབ་དགོས་བསམ་ད་རིང་ངས་ད་ག་ས་ཨ་བུ་ང་གཉིས་ད་ག་ས་ཅོ་འདྲ་མོ་འདྲ་འདུག་འཆར་གཞི་སྒྲིག་བཞག་གི་མ་རེད། ད་ཨ་བུ་ངས་ཤོར་ལ་ཡིན་པ། དེ་ལས་ཁོ་རང་ལས་ཀ་ཡོད་རེད་དེ་ང་ཡི་ད་ག་ས་དེ་ལ་བསྡད་བྱས་ནས་ཨ་ནི་འདུག་སྐད་ཆ་དེ་འདྲ་སླེབས་རེད། ད་སྙིང་རྗེ་ཁོ་རང་གི་ད་སེམས་ཀྱི་སྐད་ཆ་བརྗོད་རོ། ང་ཚོ་ཡུ་ཊུབ་པ་ཁ་ཤས་ཀྱིས་ད་ག་ལ་བར་སྣང་ཆུང་འདྲ་བོ་ཅིག་ཡོད། ག་ལ་བར་སྣང་ཆུང་ད་མ་རེད་ད། ཅིག་ག་ལ་བར་ལས་ཀ་མེད་སྐྱོ་འགྲོ། ལས་ཀ་མེད་སྐྱོ་འགྲོ་ཞིག་སྟོན་གྱི་འདུག་ར། 9 to 5་ལས་ཀ་ད་རེད། ང་ཚོ་ཁོ་ཚོ་ལ་ཨེ་པི་རི་ཤི་ཨེཊ་བྱེད་དགོས་ཡིན་ནའི་ང་ཚོ་ལས་ཀ་བྱེད་དགོས་བྱོས་ར། འདི་ལ་ང་ཚོ་གི་འདི་ཡོད་མ་རེད་ད། དངུལ་རག་གོ་རེད་ད། ཁྱོད་ཚོ་ཡིག་ཚང་ལས་ཀ་བྱེད་ག་བ་ལས་ཀ་བྱེད་ཀྱི་ཡོད་ནའི་ཡུ་ཊུབ་ག་བ་འགྲོ་ནས་ལས་ཀ་བྱེད། ག་བ་འགྲོ་སོ་སོ་ལག་པ་རེད། ཊའིམ་མེ་ནེཇ་མེན་ཊི་སོ་སོ་ལག་པ་ཡོད་ར། ཡིན་ནའི་དཀའ་ལས་རྒྱག་དགོས་རེད་ད་ར། དཀའ་ལས་རྒྱག་དགོས་ར། དཀའ་ལས་མ་རྒྱག་ན་འབྲས་བུ་ཡོད་མ་རེད་ར། ངས་དཀའ་ལས་ངས་ཀྱི་ཡུ་ཊུབ་ལྟ་མཁན་ཡིན་ན་ག་བ་ག་བ་འགྲོ་སྲིད་ད། རོ། དཀའ་ལས་ཤི་མ་ཤི་རྒྱག་ཡོད་ད། ག་བ་ག་ས་འགྲོ། ཡུ་ཊུབ་པར་ནང་ལོགས་ནས་ས་ཆ་ཁག་པོ་ཁག་པོ་དང་ཞེད་སྣང་ཚ་བོ་དང་ཙག་ག་ཙིག་བྱེད་རྒྱུ་ད་མང་པོ་ཅིག་ངས་བྱས་ཡོད་ད། ཞེད་སྣང་ཚ་རེད། ག་བར་བྱས་ཡོད་ད། ད་ཁོ་རང་ཅིག་ཨ་བུ་ག་ཅིག་ཡུ་ཊུབ་ནང་ད་དེ་ཟངས་དཀར། མང་པོ་ཅིག་བྱེད་ཐུབ་ཡ་ཅིག་ད་སག་སེ་སི་ཅིག་ཆགས་བསྡད་ཡོད་ར། མིན་ཨེ་འདྲ་འགྲོ་ཐུབ་ཚུར་སླེབས་ཐུབ་མང་པོ་བྱས་ཡོད་ར། དེ་ང་ཚོ་ག་རང་ཁོ་ཅིག་ད་ཡོད་ཨ་མ་གི་སོ་ཁ་རྒྱག་རྒྱག་ཡིན། ར་སོ་ཁ་པ་ཝར་ད། ང་འོ་དེ་བས་ཡིད་ཆེས་སྤོས་ད། རེད། ང་ཕྱི་ལོགས་ག་དུས་འགྲོ་ཡིན་ན་ད་ཅིག་ཐག་རིང་པོ་ཅིག་འགྲོ་ཡིན་ན། ཉི་མ་10་འགྲོ་ན་ཉི་མ་10་ཆ་ཡོང་དེ་ཨ་མ་ཡི་གེ་ཕྱིར་སོ་ཁ་ཅིག་འདི་རོ་ད། རྟག་པོ་སོ་ལྷ་དང་སྲུང་མ་དེ་ཚོ་སྐྱབས་དགོས་རོ། འདི་དཔེ་གལ་ཆེན་པོ་རེད་ད། རོ། ཚང་མ་འདི་གི་ཀུན་དགའ་དོན་གྲུབ་ཚང་མ་པེ་ཤག་གི་སྐྱབས་ཀྱི་མ་རེད་ད། ལྷ་དང་སྲུང་མ་དེ་ཚོ་གི་སོ་སོ་ལས་ཀ་ཡག་པོ་བྱེད། མི་ལ་ཕན་ཐོགས་བྱེད་ཐུབ་ཡོད་ན་དངོས་གནས་སྐྱབས་ཀྱི་རོ་ཨ་བོ། ང་ཚོ་ཡིད་ཆེས་བྱེད་དགོས་རོ། ཡ་ཡ་ཨོ་ཁེ། ད་ཁོ་རང་བི་ཌིའོ་ཨེ་ཌིཊ་བྱེད་དེ་བཞག་ད་ག་རང་བཞག་དགོས་རོ། ང་ཚོ་དེ་ད་ལྟ་པ་ཧ་རི་ཀོ་ཕི་ལ་ལྷོད་ལྷོད་བྱེད་བསྡད་དེ་ཡོད། ཨོ་ཁེ་ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་རོ། ཨ་ནི་འདི་མ་ད་བིའུ་ད་ག་འདྲའི་སྐྱིད་པོ་ཆགས་ཤག་ད། སན་སེཊ་དེ་རིང་སན་སེཊ་ཡག་པོ་ཞེ་དྲག་མཐོང་མི་འདུག་སྤྲིན་པ་འདི་ཚོའི་སྐབས་བྱས་ནས་རོ། འདི་ནི་མ་ལྟ་དུ་ཚང་མ་སྤང་། ཨོ་ཁེ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། རྗེས་མའི་བརྙན་ཐུང་ནང་མཇལ་ཡོང་རོ། བརྙན་ཐུང་དེ་རིང་ཏིས་རིང་པོ་འགྲོ་ཆགས་སོང་རོ། སྐར་མ་20སྒང་ལ་བརྒལ་སོང་། མཐའ་མ་བར་དུ་ལྟ་བ་ཡིན་ན་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ལབ་ཞུ་ཡ་ཡིན། ཨོ་ཁེ་ལགས་སོ། བིའུ་སྐྱིད་པོ་འདི་ལྟ། ད་ག་རང་མཚམས་བཞག་རོ། ཨ་བུ་ནང་ལོགས་ལ་ཨེ་ཌིཊ་བྱེད་དེ་དོ། ཨོ་ཁེ།